ཨ་རིའི་མི་ནི་སོ་ཊ་མངའ་སྡེའི་ནང་རྟེན་གཞི་བྱས་པའི་ཨ་རིའི་གཞུང་འབྲེལ་སྦྲག་ཁང་USPS་ནང་ཕྱག་ལས་གནང་བཞིན་པ་བཀྲ་ཤིས་ཟླ་བ་ལགས་ཀྱིས། ས་གནས་བོད་མི་རྣམས་ལ་སྦྲག་ཁང་དུ་ལས་ཞུགས་བྱེད་རྒྱུར་བསམ་བློ་དང་ལག་ལེན་གཉིས་ཀའི་ཐོག་ནས་ངོ་སྤྲོད་རོགས་རམ་གནང་བ་བརྒྱུད། སྔ་རྗེས་སུ་བོད་མི་80་ཙམ་ཞིག་ལ་ལས་ཀའི་གོ་སྐབས་བསྐྲུན་ཡོད་པ་རེད། རྩ་བའི་བཀྲ་ཤིས་ཟླ་བ་ལགས་ནི་ནམ་རྒྱུན་ནས་སྤྱི་ཚོགས་ཞབས་ཞུའི་ལས་དོན་སྒྲུབ་མཁན་ཞིག་ཡིན་པ་དང་། ཁོང་ལ་ཨ་རིའི་མི་ནི་སོ་ཊ་མངའ་སྡེའི་དམངས་ཤོག་གཟེངས་རྟགས་ཐེངས་གཉིས་ལ་ཐོབ་པ་སོགས་བྱུང་འདུག། སྤྱིར་བཏང་འགོ་བཙུགས་ཡ་ལས་དེ་2019་20་སྐབས་ལ་རེད། དེ་དུས་སྐབས་ལ་ང་HR་ལ་སླེབས་བསྡད་པ། ཨ་ནི་ང་རང་ཚོ་ག་ཅིག་སྦྲག་ཁང་གི་དཔོན་པོ་ཆེ་ཤོས་ནས་ཁོ་ཡི་དེ་དུས་སྐབས་ལ་བརྒྱུད་པ་བཏང་བཞིན་པ་རེད་ལ། དེ་སྔ་ཕྱི་ལོ་2019་ནས་20་ལོ་ཡས་མས་ཏེ་ཁོ་ཝིཌ་19་ཏོག་དབྱིབས་རིམས་ནད་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་སྐབས་སུ། བཀྲ་ཤིས་ཟླ་བ་ལགས་ཨ་རིའི་གཞུང་འབྲེལ་སྦྲག་ཁང་གི་མི་དོན་སྡེ་ཚན་དུ་ཕྱག་ལས་གནང་བཞིན་པ་དང་། སྐབས་དེར་སྦྲག་ཁང་དུ་འགན་འཛིན་གསར་པ་སླེབས་ནས་ལས་གནས་མང་དུ་བཏང་ཡོད་པ་ལྟར། དེའི་ནང་བོད་མི་ཚོས་ཀྱང་གོ་སྐབས་ལེན་ཐུབ་པའི་ཆེད་དུ་བཀྲ་ཤིས་ཟླ་བ་ལགས་ཀྱིས་མི་ནི་སོ་ཊའི་བོད་མིའི་ཚོགས་སྡེ་ཁག་ལ་འབྲེལ་བ་ཞུས་ཡོད་པ་དང་། སྐབས་དེར་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་དང་སྦྲག་ཁང་མཉམ་འབྲེལ་གྱི་ཐོག་ནས་བོད་མི་རྣམས་ལ་ལས་ཀའི་གོ་སྐབས་ངོ་སྤྲོད་ཀྱི་འདུ་འཛོམས་ཐེངས་གཉིས་ལ་གནང་ཡོད་པ་རེད། ལས་ཀ་བྱེད་མཁན་ནང་ནས་ཕ་ཡུལ་ནས་སླེབས་མཁན་མང་པོ་ཡོད་རེད་ལ། དེ་ནང་བཞིན་གྱི་བལ་ཡུལ་དང་རྒྱ་གར་དེ་བ་ནས་ཕེབས་མཁན་འདྲ་མང་པོ་བྱུང་སོང་། ད་གཙོ་བོ་དེ་སྐད་ཡིག་དེ་མ་ཤེས་མདོག་ཁ་ལ་ནི་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད་བ། ནི་བོད་སྐད་ཐོག་ནས་ད་ང་རང་ཚོ་hiring process་ལབ་དགོས་ཀྱི་ཡོད་རེད་བ། ཨིན་སྐད་ཞུས་ན། དེ་གཞིར་བཟུང་ད་ང་རང་ཚོ་འགྲོ་ལུགས་འགྲོ་སྟངས་ཧའི་རིང་གི་འགྲོ་ལུགས་འགྲོ་སྟངས་ནང་ལ་ནི་ཁོ་རང་ཚོ་ལ་འགྲེལ་བཤད་རྒྱག་ནི་འགྲེལ་བཤད་རྒྱག་ཚར་བའི་ཤུལ་ནས་དེ་ནང་བཞིན་གྱི་ནི་ང་རང་ཚོ་མི་ནི་སོ་ཊའི་མདོ་ཁམས་ཆུ་བཞི་སྒང་དྲུག་དང་ནི་ང་རང་ཚོ་སྦྲག་ཁང་བརྒྱུད་ནས་མཉམ་རུབ་བྱས་བྱས་ནི་job fair་ཐེངས་མ་གཉིས་འདྲ་ཅིག་གོ་སྐབས་སྒོ་ཕྱེ་གི་གོ་སྐབས་འདྲ་ཅིག་བྱུང་སོང་། ནི་དེ་གཞིར་བཟུང་གི་མི་མང་རུ་སླེབས་ཡ་ག་ཅིག་གནས་སྟངས་འདྲ་དེ་འདྲའི་འདྲ་ཅིག་བྱུང་སོང་ལ། འདི་ག་རླུང་འཕྲིན་ཁང་ནས་བཀྲ་ཤིས་ཟླ་བ་ལགས་ལ་སྦྲག་ཁང་དུ་བོད་མི་རྣམས་ལ་ལས་ཞུགས་ཀྱི་གོ་སྐབས་ངོ་སྤྲོད་གནང་བའི་ཐད་ནས་བཅར་འདྲི་ཞུས་སྐབས་ཁོང་གིས་གསུངས་དོན། ད་སྤྱིར་བཏང་དེ་ལ་མང་ཆེ་ཕེབས་འདུག་ག་ལ་ལམ་སྟོན་མཁན་མ་རག་ནི་དེ་ནང་བཞིན་གྱི་འགྲོ་ལུགས་འགྲོ་སྟངས་མ་ཤེས་འདུག་ག་ལ་ནི་ཁོ་རང་ཚོ་མང་ང་ཆེ་སྨན་ཁང་དེ་བ་ལ་house keeping་འདྲ་ཅིག་ལས་ཀ་འདྲ་བྱས་ཏེ་བྱེད་བཞིན་པ་ཨིན་འདྲ་འདྲ་ཅིག་གནས་སྟངས་འདྲ་ཆགས་བསྡད་འདུག་ལ་ནི། དེ་ཡིན་ཙང་ང་HR་ནང་ལ་སླེབས་འདུག་ག་ལ་ནི་ང་རང་གི་བརྒྱུད་ནས་ད་ཁོ་རང་ཚོ་ལ་འགྲེལ་བཤད་འདྲ་རྒྱག་འདྲ་བྱེད་འདུག་ག་ལ། ཁོ་རང་ཚོ་ལ་ཏིས་སྟབས་བདེ་འདྲ་ཅིག་བྱུང་སོང་། ཨ་ནི་དེ་ནང་བཞིན་གྱི་ང་རང་ད་ཁོ་རང་ཚོ་གི་བརྒྱུད་ནས་ག་རེ་ཚང་འདུག་ག་རེ་ཆགས་ག་བྱེད་དགོས་ཀྱི་འདུག་ད་process་ནང་ནས་ག་རེ་འགྲོ་ལུགས་འདུག་འགྲོ་དགོས་ཀྱི་འདུག་འདི་ང་རང་གི་བརྒྱུད་ནས་ད་ལྟ་ས་འདྲ་ཅིག་ཡོད་རེད་ལ། ནི་འདི་ངེད་ཀྱིས་ལྟ་ནི་ཁོ་རང་ཚོ་འདི་ཚང་མི་འདུག་ཟེར་ན་འདི་ཚང་མི་འདུག་འདི་འདྲས་བྱེད་དགོས་ཀྱི་འདུག་ཟེར་ལབ་ནས་ནི་ཁོང་ཚོ་ལ་ཕར་ལམ་སྟོན་སྟོན་ཙང་ཨ་ནི་ག་ལེ་ག་ལེ་བྱས་ཚང་མ་ནི་རེ་རེ་བྱས་ཏེ་ཚང་མ་ཚུད་སོང་ལ། བཀྲ་ཤིས་ཟླ་བ་ལགས་ཀྱིས་འདི་ལྟར་གཞུང་གི་ལས་གནས་འདྲ་མིན་དུ་ལས་ཀ་བྱེད་བཞིན་པའི་བོད་མི་གཞན་རྣམས་ཀྱིས་ཀྱང་སོ་སོའི་ས་གནས་ཀྱི་བོད་མི་རྣམས་ལ་ལས་ཀའི་གོ་སྐབས་ངོ་སྤྲོད་གནང་ཐུབ་པ་ཡིན་ན་བོད་མིའི་སྤྱི་ཚོགས་ཡར་རྒྱས་ལ་ཕན་ཐོགས་ཆེན་པོ་ཡོད་པའི་ཡིད་ཆེས་གནང་གི་འདུག། ཨོ་ད་ལྟའི་ཆ་ལ་ཕལ་ཆེར་སྦྲག་ཁང་ནང་ལ་ལས་ཀ་བྱེད་མཁན་ནང་ན་མི་50་ལྷག་ཙམ་ཡོད་ལ། ཁ་ཤས་ཡི་གེ་རྒྱག་མཁན་བྱས། ཨ་ནི་ཁ་ཤས་ཡི་གེ་དབྱེ་བ་ཕྱེ་མཁན་བྱས། ཨ་ནི་ཁ་ཤས་མི་ཤིན་བརྒྱུད་ནས་ཡི་གེ་དབྱེ་བ་ཕྱེ་མཁན་བྱས། ཨ་ནི་ཁ་ཤས་ཊ་རག་བཏང་མཁན་བྱས། ཨ་ནི་ཁ་ཤས་སྦྲག་ཁང་ཆེན་པོ་གི་སྦུག་ལ་ད་house keeping་ལས་ཀ་བྱེད་བསྡད་མཁན་དེ་འདྲའི་ཁ་ཤས་སུ་ཡོད་རེད་ལ། འདི་ག་རླུང་འཕྲིན་ཁང་ནས་སྦྲག་ཁང་དུ་ཕྱག་ལས་གནང་བཞིན་པའི་བོད་མི་ཁག་ཅིག་ལ་བཅར་འདྲི་ཞུས་སྐབས། འདི་ལྟར་བཀྲ་ཤིས་ཟླ་བ་ལགས་ཀྱིས་ཁོང་རྣམས་ལ་སྦྲག་ཁང་དུ་ལས་ཞུགས་བྱེད་རྒྱུར་བསམ་བློ་དང་ལག་ལེན་གཉིས་ཀའི་ཐོག་ནས་ངོ་སྤྲོད་རོགས་རམ་གནང་བ་འདིས་བོད་མི་མང་པོར་ཕན་ཐོགས་ཡོད་པ་འགྲེལ་བརྗོད་གནང་བྱུང་། ད་སྔོན་མ་འདྲ་ནི་ང་ནིའུ་ཡོག་བསྡད། དེ་ནས་ནིའུ་ཡོག་ནས་འདི་ལ་ཡར་སྤོས་ནས་ད་ལོ་ངོ་བདུན་བརྒྱད་མ་ཟིན་ཙམ་རེ་འགྲོ་གི་རེད། སྔོན་མ་འདི་བ་ལ་ཡར་སླེབས་དུས་སྨན་ཁང་ལ་ལས་ཀ་བྱེད། དེ་ཞོར་ལ་བཀྲ་ཤིས་ཟླ་བ་ལགས་ཀྱིས་བོད་པ་མང་པོ་ཅིག་པོ་སི་ཊ་ཨོ་ཕི་སི་ལས་ཀ་བཅུག་དེ་བྱས་པའི་སྐབས་ལ་ང་མཉམ་དུ་དེ་བྱས་ནས་ཨ་ནི་པོ་སི་ཊ་ཨོ་ཕི་སི་ལས་ཀ་བྱེད། དེ་ད་ལྟ་ང་ལས་ཀ་བྱེད་ས་དེ་གནམ་ཐང་ལ་བྱེད་ཡོད་རེད། གནམ་ཐང་ལ་བྱེད་དུས་ཕ་གི་ད་གནམ་གྲུ་ནང་ལོགས་ལ་ཚུར་ཡི་གེ་སླེབས་དེ་རེ་ཡོང་དུས་ཡི་གེ་དེ་དབྱེ་བ་ཕྱེ་ཡ་དེ་ཕར་བཏང་ཡ་དེ་ཚུར་ལ་འོང་དུས་དེ་གི་དབྱེ་བ་ཕྱེ་ཡ་རེད། དེ་ནས་ལས་ཀ་དེ་དཔེ་མ་སྲིད་ཐོག་བདེ་པོ་ཡང་པོ། ཨ་ནི་གཞུང་གི་ལས་ཀ་རང་ཡིན་དུས་བེ་ནེ་ཕི་ཊི་དེ་དེ་གི་ཐོབ་ཐང་དེ་དཔེ་མ་སྲིད་ཡག་པོ་ཡོད་རེད། ཨ་ནི་དེ་བཀྲ་ཤིས་ཟླ་བ་ལགས་ཀྱིས་བོད་པ་མང་པོ་ཅིག་ལ་དངོས་གནས་ཁ་ཡོད་ལག་ཡོད་དཔེ་མ་སྲིད་ཡག་པོ་ཐོབ་པ་རེད། འདི་བཀྲ་ཤིས་ཟླ་བ་ལགས་ལ་ཐུགས་རྗེ་ཆེ་ཟེར་ལབ་ཡ་ཡིན། དེ་ལ་ལས་ཀ་བྱས་ནས་ཕལ་ཆེར་ད་ལོ་དྲུག་ཙམ་འགྲོ་སོང་། དེ་ནས་སྔོན་མ་དེ་སྐོར་ལ་ཞེ་དྲག་ཤེས་ཀྱི་མེད། དེ་ཤུལ་ལ་ང་མངའ་སྡེ་མི་ནི་སོ་ཊ་ལ་2018་ལ་སྤོས་ཡིན་པ། སྤོས་ནས་ཤུལ་ལ་ངའི་རོགས་པ་གཅིག་གི་བརྒྱུད་ནས་ནི་ཅོ་བཀྲ་ཤིས་ཟླ་བ་ངོ་ཤེས་སོང་། ནི་ཅོ་བཀྲ་ཤིས་ཟླ་བ་ངོ་ཤེས་ནས་ང་ཚོ་ཕར་ཚུར་ཡར་མར་སྐད་ཆ་བཤད། དེ་ནས་ད་ལྟ་སྦྲག་ཁང་ནང་ལ་ལས་ཀ་བྱས་ན་ཡག་པོ་ཡོད་རེད། དེ་ནས་དེ་ཚོ་གཞུང་གི་ལས་ཀ་རེད། ཐོབ་ཐང་དང་དེ་ཚོ་དཔེ་ཡག་པོ་འདུག་དེ་འདྲ་བྱས་ནས་ ང་དེ་སྦྲག་ཁང་ནང་ལ་ལས་ཀ་འཚོལ་ཡིན། དེ་ནས་སྦྲག་ཁང་ནང་ལས་ཀ་འཚོལ་རེས་བཟང་པོ། དེ་ནས་དེ་གཞུང་གི་ལས་ཀ་ཡིན་ཙང་དེ་ལ་ཆ་རྐྱེན་དང་མང་པོ་དགོས་ཀྱི་འདུག་དེ་ཚོ་ཚང་མ་དེ་ཅོ་བཀྲ་ཤིས་ཀྱི་ཡག་ཧ་ཡག་པོ་དགོས་ཀྱི་འདུག་ཨ་ནི་ཁོ་གི་རོགས་རམ་དང་ལམ་སྟོན་བྱས་ནས་ནི་ང་ཚོ་ཤོག་གུ་དེ་ཚོ་སྦྱང་དེ་འདྲ་བྱས་ནས་ནི་ད་ལྟ་བར་དུ་ལས་ཀ་དེ་ལ་མུ་མཐུད་ནས་བྱེད་བཞིན་པ་བྱས་དང་བྱེད་བཞིན་པ་ཡིན། བཀྲ་ཤིས་ཟླ་བ་ལགས་དེ་སྔ་ཨ་རིར་མ་ཕེབས་གོང་བལ་ཡུལ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་གནང་མྱོང་བ་དང་། 2015་ལོར་བལ་ཡུལ་དུ་ས་ཡོམ་ཤུགས་ཆེ་བྱུང་བའི་སྐབས། གོད་ཆག་ཕོག་པའི་མི་མང་ལ་དཀའ་སྡུག་ངལ་སེལ་གྱི་རོགས་རམ་རྒྱ་ཆེ་གནང་ཡོད་ལ། 2015་ལོའི་ལོ་མཇུག་ཏུ་ཨ་རིར་ཕེབས་པའི་རྗེས་མི་ནི་སོ་ཊའི་ས་གནས་བོད་ཀྱི་གཞོན་ནུའི་ཚོགས་གཙོ་དང་། ད་ལྟའི་ཆར་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོའི་ཐུགས་འགན་བཞེས་བཞིན་པ་རེད། པར་ལེན་ཕྱོགས་སྒྲིག་པ་ནོར་བདེ་སྒྲོལ་མ་ལགས་དང་བསོད་ནམས་ལྷ་མོས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།